གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་11པ་མགོ་ཟླ་བའི་ཚེས་20དང་། ཕྱི་ལོ་2022ལོའི་ཕྱི་ཟླ་དང་པོའི་ཚེས་22རེས་གཟའ་སྤེན་པ་རེད། ཐེངས་འདིའི་ལེ་ཚན་ནང་། ཕྱི་ལོ་2016ལོའི་བོད་མི་མང་གི་སྲིད་སྐྱོང་འོས་མི་དང་། བོད་རྒྱ་ཡིག་རིགས་གཉིས་ལྡན་གྱི་རྩོམ་པ་པོ་དང་། བོད་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་དཔྱད་རྩོམ་སྤེལ་བ། མཚན་སྲུང་བ་ཞེས་པའི་རྩོམ་ཡིག་དེ་ངོ་སྤྲོད་ཞུ་རྒྱུ་ཡིན། སྤྱིར་མཚན་སྲུང་བ་ཞེས་པ་དེས་མཚན་མོའི་ཉེན་ཁ་སྲུང་སྐྱོབ་བྱེད་པ་ལ་གོ་གི་ཡོད་ཀྱང་། ད་ལན། མཚན་སྲུང་བ་ཞེས་པ་དེ་གཙོ་བོ་མཚན་གནས་སྲུང་སྐྱོབ་བྱེད་པ་ལ་གོ་རྒྱུ་རེད་འདུག་རྩོམ་ཡིག་ངོ་མ་དེ་ཨམ་སྐད་དང་འབྲེལ་བ་ཤུགས་ཆེ་བ་ལྟ་བུའི་སྒྲོག་སྦྱང་ཞུ་རྒྱུ་དང་། དེའི་རྗེས་སུ། ཨམ་སྐད་ལ་བྱང་ཆ་མེད་མཁན་དང་སྤྱི་ཡོངས་ཀྱི་ཆ་ནས་གོ་བདེ་བའི་དམིགས་ཡུལ་གཙོ་བོ་བཟུང་སྟེ། འདི་ག་གསར་ལས་ཚན་པས་ཚིག་འགྲེལ་ཅུང་ཟད་ཡོད་པ་ལྟ་བུས་ཁ་ཇེ་གསལ་ལ་བཏང་ནས། སྒྲོག་སྦྱང་གཉིས་པ་ཞིག་ཀྱང་མུ་མཐུད་ཞུ་རྒྱུ་ཡིན་པས། རིམ་པས་གསན་ཡང་མ་བསྙེལ་བ་གནང་རོགས། རྩོམ་ཡིག་སྒྲོག་སྦྱང་ཞུ་མཁན་ཕྲན་གསར་འགོད་པ་ཉག་རོང་བློ་དགའ་ཡིན། མཚན་སྲུང་བ། ཟླ་ཕྱེད་ཀྱི་ལག་དམར་ཚོས་མེལ་ཚེ་བ་ཞེས་པའི་གཟི་བརྗིད་ཅན་གྱི་མིང་ཚིག་འདི་སྲོག་ཐོག་ལ་བཏང་རྗེས་ཚབ་ལ་མཚན་སྲུང་བ་རྡོ་ཆག་བཙན་སྒྲིག་བྱས་པ་རེད། དམངས་གཙོ་ཟེར་ནས་མང་གཙོར་བསྒྱུར་མཁན་ཡང་ཁོ་ཚོ་རེད། ཁ་བྱང་གི་འབྲེལ། ས་རུབ་མཚམས་རྒྱུག་པ་འདོམ་གང་དྲུད་ནས་ལས་ཁུངས་ཁག་གི་གསང་སྐྱོགས་ཉུལ་མཁན་ཚོ་ནི་དབྱིན་སྐད་ལ་ཝ་ཆི་མེན་ཡིན་ལ་རྒྱ་གར་སྐད་དུ་ཇོ་ཀི་ཏཱ་ར་ཟེར། གངས་སྐྱིད་ཀྱི་སྐྱིད་སྡུག་ཁོངས་ནས་གནས་རིམ་མཐའ་མ་ནི་ལས་ཀ་འདི་བྱེད་མཁན་དག་ཡིན་ལ། ཁོ་ཚོས་མ་འཆོལ་ན་ཁྱི་མ་གཏོགས་མེད། དེ་ལས་གཞན། རི་ངོགས་པ་ཚང་ལ་འབོད་ཁྲིད་བཏང་ན། གཟིམ་ཆུང་སྦུག་ན། ལས་ཤོག་དང་ལས་ཐམ་ཙམ་དུ་མ་ཟད། སྲི་ཞུ་བདེ་སྐྱིད་མའི་ཕྱག་མཚན་བསྣམས་པའི་མཚན་སྲུང་བ་གསར་བ་སྐོར་ཞིག་ཡོད། མཚན་སྲུང་བ་ཕྱི་མ་འདི་སྤྱང་པོའི་མགོ་ཐོག་ན་མནའ་མ་གཏོགས་མེད། མཚན་སྲུང་བ་འདི་དག་གི་ལས་ཀ་ནི་མཚན་མོ་མེལ་ཚེ་བྱ་རྒྱུ་དེ་ཁོ་ན་མ་ཡིན་པར། རྒྱ་དམར་གཞུང་གི་དྲ་རྒྱའི་ཉེན་རྟོག་པ་ཚོ་དང་ངོ་བོ་གཅིག་པ་འདྲ་ཞིག་ཡིན། རེད་དེ། སེམས་ཁྲལ་གྱི་ཆ་ནས་བཤད་ན་གནམ་སའི་ཁྱད་པར་ཡོད། འོན་ཀྱང་། ཁོང་ཚོས། མཚན་ཆེན་པོ་སྲུང་ཡ་མ་གཏོགས་མཚན་ཆུང་ཆུང་ཡིན་ན་སྙིང་ནང་ཁོ་རང་འཇོག་གི་མ་རེད། བློ་ལྡན་བསམ་བསམ་ཞིག་ལ། མཚན་སྲུང་བ་འདི་ཚོས་དྲ་ལམ་གྱི་རྒྱབ་བཤད་དམ། ཟུར་ཟ་ཙམ་གྱིས་ཀྱང་མཚན་གནས་དེ་གནམ་ནས་ས་ལ་ཟག་ཆོག་ཆོག་ཡིན་པ་འདྲ་བོ་བཤད་དགའ་བོ་རེད། རི་བོང་གནམ་རྡིབ་ཀྱི་སེམས་ཁྲལ་ལབ་ན་དེ་འདྲ་ཞིག་ཡིན་རུང་། ངོ་མ་བཤད་ན། གོང་མ་འཇམ་པའི་དབྱངས་ཀྱིས་གསེར་ཡིག་པས་བསྟོད་མྱོང་ས། རྒྱལ་མོ་ཡུམ་སྲས་ཀྱིས་ཆོ་ལོས་འདེགས་མྱོང་ས། ནོ་བེལ་ཞི་བདེའི་བྱ་དགའ་བཞེས་མྱོང་མཁན། ད་དུང་། ཨ་རིའི་གྲོས་ཚོགས་ཀྱི་དྭངས་མ། རྒྱ་ནག་གྲོས་ཚོགས་ཀྱི་ཚོགས་གཞོན་མཚན་གནས་ཡན་ཆོད་ཐོབ་མྱོང་མཁན། དེ་ལྟར་ལྷ་མི་གཉིས་ཀྱིས་བསྟོད་ནས་དགུང་ལ་བཞག་ཡོད་པའི་མཚན་གནས་ཤིག་ཚོ་གི་ཚོ་ལ་ས་ལ་ཟག་འགྲོ་བ་དེ་འདྲ་སྲིད་དོན་མེད། མང་ཚོགས་ཀྱི་དྲི་བ་ནི་སོ་སོའི་སྒོ་གསུམ་གྱི་བྱ་སྤྱོད་རྒྱ་ཡན་ལ་ཤོར་ཡོད་མཁན། རང་གི་ཁ་ལག་གཉིས་ཀ་བདག་པོ་མི་ཐུབ་མཁན་རྐྱང་གིས། མཚན་གནས་འདི་འདྲ་ཆེན་པོ་ཞིག་ཇི་ལྟར་སྲུང་རྒྱུ་ཡིན་ཟེར་བ་འདི་རེད། ཁྱོད་ཚོས་ངོ་མ་སྲུང་གི་ཡིན་ན། རྒྱ་ནད་ཁ་ཐུག་ལ་དྲི་མ་འཚུབ་འཚུབ་སྐུ་མདུན་སར་ཧོལ་འཛུལ་ཅིག་མ་གནང་རོགས། ཁ་དྲོ། ད་ནི་ཡར་ཞུ་དེ་དག་མེད་ནའང་འགྲིག་ས་རེད། སྲུང་བྱ་ཨ་མ་ནི་ཁྱེད་ཚོས་བདག་གཞན་གཉིས་ཀ་སྐྱ་སིམ་པོ་མི་གསོ་རྒྱུ་དེ་རེད་ཟེར། དེ་ལྟར་ངོས་ནས་ཞུ་བ་འཐེན་མཁན་ཡང་འདུག་མཚན་སྲུང་བ་ཚོའི་ཁོག་རྩིས་དང་བྱེད་ཐབས་རང་འཇགས་ཡིན་མོད། ད་ཆ་ཁོང་ཚོའི་རིག་པ་གསར་དུ་ཕྱིན་འདུག་བྱེད་སྟངས་ལ་ཅུང་འགྱུར་བ་བཏང་སོང་། ཆོས་དམག་རྒྱག་མཁན་ཚོའི་བྱེད་སྟངས་ལ་ལད་མོ་བྱེད་ཤེས་ཀྱིན་འདུག་དཔེར་ན། ཁོ་ཚོས་མཚན་སྲུང་དགོས་དོན་ནི་མཚན་ཅན་གང་གི་ཆེད་མ་ཡིན་པར་བསྟན་འབངས་ཀྱི་ཆེ་མཐོང་དང་སེམས་ཚོར་སྲུང་སྐྱོབ་ཆེད་ཡིན་ཟེར། དྲིན་ཆེན་ཚོ། ཆེ་མཐོང་ནི་དད་ལྡན་པ་ཁོ་ནར་དབང་བ་ཞིག་མིན་ལ། དད་ལྡན་པ་དང་དད་མེད་པ། ཆོས་མེད་པ་སོགས་ཀྱི་སེམས་ཀྱང་མི་སེམས་ཡིན་པ་འདྲ་འདྲ་རེད། ཁྱེད་ཚོས་སེམས་གཅིག་བཟུང་ནས་སེམས་གཅིག་གསོད་སྟངས་འདི་མང་ཉུང་གི་སྐད་ཆ་རེད་དམ་དཀོན་མཆོག་གི་བཀའ་ལུང་རེད། མཚན་ཅན་དེའི་དགོངས་གཞི་ནི་ཡིན་མདོག་མེད། མཚན་ལ་ནག་ཁུང་ནང་འགྲོ་ཕོད་ན་ཕྲུ་གུ་དེ་ལ་བློ་ཁོག་ཡོད་པས་ཁྱབ། མ་ཟད། མཚན་སྲུང་གི་ཕྱག་ལས་འདི་སྤྱང་པོ་ནག་པོ་དཀར་བོ་བཟོ་ཡ་དང་འགྲོ་སོང་མེད་པར་དཔའ་མིང་ལེན་ས་ཞིག་ཡིན་ཙང་། ཁ་སང་དེ་རིང་གཞུང་སྒེར་གཉིས་ཀ་ཚོགས་པ་སྐྱིད་སྡུག་ཁག་ཡིན་ཡིན་པའི་ཐོག་ལ། མི་སེར་ དཀྱུས་མའི་ནང་ནའང་མཚན་སྲུང་ལ་གཅིག་ཤོར་གཉིས་ཤོར་ཡོང་གི་འདུག་མ་གཞི་མཚན་སྲུང་གི་མཐོ་སློབ་འོས་བསྡུའི་སྐབས་ལ་ཡིན་མོད། ད་ལོ་སྔ་སང་སང་སྔོན་བརྡ་སླེབས་འདུག་ཨ་ཞང་ཚང་གི་དམར་སྲུང་དམག་དང་སྦོ་ལུག་ཚང་གི་མཚན་སྲུང་བ་ཚོ་གཅིག་པ་རེད། ཁོ་ཚོར་གཅིག་སྲུང་རྒྱུ་ཞིག་མེད་ན་སྡོད་མི་ཚུགས་དོན་ག་རེ་མ་འགྲིག་པ་རེད། སྲུང་མཁན་ཚོ་རང་ཉིད་ལ་སྲུང་བྱ་རྐང་གཅིག་མི་དགོས་དོན་ག་རེ་རེད། འཛིན་སྐྱོང་དང་འབྲེལ་བའི་བློ་དོགས་ཡོད་ན་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འདྲི་རོགས་གསུངས་པ་བཞིན། དེ་རིང་ངའི་དྲི་བ་འདི་ཡིན། མ་གཞི་ལོས་ཀྱང་ཤེས། གནམ་ནས་ས་ཁེབས་པའི་མཚན་དེ་ཟུར་ཟ་ཞིག་གིས་ས་ལ་ཟག་མི་འགྲོ་བ་མཚན་སྲུང་བ་ཚོས་ཀྱང་ཤེས་ཡོད་ཟེར། ཤེས་ཡོད་ན་བཟང་གི། ད་ཆ་མང་ཚོགས་ཀྱང་གཉིད་སད་ཡོང་གི་འདུག་སད་ཀྱང་རན་འདུག་བཀའ་དྲིན་ཁོ་ན་བསམ་མཁན་དང་། བཀའ་དྲིན་དྲན་མ་ཐག་སྤྱན་ཆབ་ཐོན་ཆོག་ཆོག་གི་མཚན་སྲུང་བ་འདི་ཚོས་གྲོད་པ་ཕུ་སྟངས་ཀྱང་ངོ་ཐག་ཆོད་ཡོང་གི་འདུག་ཟུར་ཟ་ཙམ་དུ་མ་ཟད། ལ་ཧར་རྒྱབ་ན་གླེ་རམ་བང་བསྒྲིགས་ཏེ་མཚན་གནས་ཅན་དེ་དང་དེ་ལ་རེ་བའི་མིག་འབུར་གཏོང་མཁན་གཉིས་ཀ་གསོན་པོར་ས་འོག་ལ་འཇུག་དང་འཇུག་བཞིན་པ་ནི་གོ་རིམ་ཅན་དང་རྒྱུན་མཐུད་ཅན། གཏན་འཇགས་ཅན་ཅིག་རེད། བློ་ཕྱིར་གཏོད་མི་ཤེས་མཁན་གྱི་མཚན་སྲུང་བ་གོ་ཆོད་ཅིག་ཡོད་ན། དེ་ནི་ཁྱེད་ཅག་གི་ཁ་ཕྱི་ལ་ཕྱོགས་ནས་དཔའ་ངོམ་ས་དང་ཡོལ་བའི་རྒྱབ་ཀྱི་ངན་མཚང་དོར་དུ་འཇུག་རྒྱུ་ག་ཚོད་དགོས་དགོས་འདུག་མང་བོ་ཞིག་གིས་ལྷན་རྒྱས་ནས་དགོས་ངེས་ཀྱི་བྱ་ཐབས་རྩོམ་རྒྱུར་སྒུག་ནས་བསྡད་ཡོད། དེ་ལས་ལྡོག་སྟེ། ཞི་མཐུན་མཉམ་གནས་ཀྱི་སྲིད་ཇུས་འཛིན་ས་དང་གྲོས་མོལ་གྱི་སྒོ་མོ་ཕྱེ་ཕྱེ་ཡོད་ས་དེ་ཨ་ཞང་ཚང་ཡིན་དོན་ཅི་མ་འགྲིག་པ་རེད། བྱེད་སྟངས་ངོ་གཉིས་མ་འདིར་དགོངས་གཞིའི་ལྷན་པ་བརྒྱབ་པའི་རྐྱེན་གྱིས་ཟུར་ཟ་ཙམ་ཡང་ཞུ་ཕོད་མཁན་མེད་ན་སྐྱིད་པ་ལ། ཁག་ཅིག་ངོ་མ་སྐོར་ལོག་འདུག་ཁ་འཁང་ར་ཡོད་མཁན་ལ་བྱེད་ས་ཡོད་པ་ཞིག་དང་བསམ་ཚུལ་མ་མཐུན་ན་སྐྱོན་བརྗོད་འགྲོ་ས་ཡོད་པ་ཞིག་བྱུང་ན་མཚན་གནས་ཅན་ཕྱག་སྟོང་སྤྱན་སྟོང་ཚང་ལ་དོན་གྱི་མཚན་རྒྱན་དེ་མ་རེད་དམ། ཤཱཀྱ་ཐུབ་པས་ཀྱང་ང་ལ་སྲེག་བཅད་བརྡར་གསུམ་བྱེད་རོགས་གསུངས་མྱོང་བ་ཡོད། ལྷ་དབང་མི་ལ་རྩིས་སྤྲད་ནས་ལོ་རྒན་ཅུང་འཁོར་ཟིན་འདུག་ཁོང་ལ་བགྲེས་ཡོལ་ངལ་གསོ་ཙམ་ཡང་གནང་གི་མི་འཇུག་དོན་ཅི་རེད། པེ་ཅིན། ཡང་སྲིད་ལ་དྲི་བ་ཡོད་ན་མ་གཏོགས། མཚན་གནས་དེ་འདྲ་མི་འདྲ་18་ནང་ལ་དྲུད་ནས་ཡོང་རྒྱུའི་དུས་ཚོད་དེ་རེད་མི་འདུག་མཚན་གནས་དང་མཚན་ཅན་གཉིས་ཀ་སྲུང་བའི་ཟོལ་གྱིས་བསུབ་གི་ཡོད་ན་གང་ཤེས་མ་གཏོགས། ཨ་ཁ་ཁ། གྲོད་པ་མཚན་སྲུང་སྒང་ནས་ཕུ་མཁན་ཚོར་མཚོན་ན། མཚན་སྨོད་ཞུ་མཁན་ལོས་ཀྱང་དགོས། དེ་མེད་ན་ཁོང་ཚོར་ཚོང་མེད་ཙང་། གཅིག་ནས་ཟུར་ཟའི་ཚིག་འབྲུ་གཅིག་རྙེད་སོང་ན། དེ་ལ་གསེར་རྟ་མགོ་འདྲ་ཞིག་གི་རྩིས་ཐང་འདུག་ཟེར། མཚན་སྲུང་བ་འདི་ཚོ། མཚན་སྨོད་བཙོང་ནས་གྲོད་ཁོག་ཕུ་ས། ལ་མོ་དེའི་ཕར་རྒྱབ་ན་ཡོད་ཚེ། ཁོ་ཚོ་སྔ་བ་གསུམ་གྱི་སྔོན་མ་ཡིན་ནི་རེད། འདི་ཚོས་གནམ་སར་མི་ཤོང་བའི་མཚན་སྨོད་ཤོད་ཐག་ཆོད་ཞུ་གི་རེད། ང་མ་ཤི་གོང་ལ་མཐོང་ན་འདོད་པའི་ལྟད་མོ་ཡང་དེ་ག་ཙམ་ཡིན། རྩོམ་ཡིག་ངོ་སྤྲོད་ཞུས་ཟིན་པ་ཡིན། སྤེན་པ་ཚེ་རིང་གིས་འདེམས་ཐོན་སྲིད་སྐྱོང་ཟེར་བའི་མིང་འཁྱེར་བ་ནས་བཟུང་། བོད་མི་བཙན་བྱོལ་བའི་སྤྱི་ཚོགས་ནང་རྙོག་གླེང་གསར་པ་སྣ་ཚོགས་ཤིག་བྱུང་བ་མ་ཟད། མང་ཚོགས་བློ་མི་བདེ་བའི་དོགས་པ་ཆེ་ཤོས་གཅིག་ནི། བོད་གཞུང་དང་བོད་ཀྱི་བཅའ་ཁྲིམས། བོད་ཀྱི་མང་གཙོ། བོད་ཀྱི་ཆབ་སྲིད། བོད་མི་ཆོལ་གསུམ་མཉམ་གནས་ཐུབ་མིན་སོགས་ལ་བློ་འཚབ་ཆེན་པོ་བྱེད་བཞིན་པའི་ཐོག་རྡ་སར་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་མི་བཞི་ཤོག་ཁག་སྒེར་གྱི་རུ་ཁག་ཆུང་ཆུང་དེས་གྲོས་ཚོགས་དང་བཅའ་ཁྲིམས་ཀྱི་བཀའ་ལུང་མེད་པར་མི་སྒེར་གྱི་མཚན་གནས་དང་མི་སྒེར་གྱི་མི་ཚེའི་འཚོ་བ་སྲུང་སྐྱོབ་ལ་མགོ་འཁོར་ནས། རྒྱལ་བའི་སྐུ་ཕྱྭ་དང་། བོད་ཀྱི་རྩ་དོན་ཐོག་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཕམ་ཉེས་ཆེ་ཤོས་དེ་འབྱུང་སྲིད་པར་མང་ཚོགས་ནང་གླེང་སློང་ཆེན་པོ་ཡོང་བཞིན་པ་རེད། དུས་ངན་འདི་འདྲ་བ་གཅིག་ལ། མགོ་འཐོམས་པའི་མང་ཚོགས་གཉིད་ལས་སངས་པའི་ཆེད་དུ། དུས་ཀྱི་ཅོང་བརྡ་ལྟ་བུའི་རྩོམ་ཡིག་དེ་ཁ་ཇེ་གསལ་ལ་བཏང་ནས་བསྐྱར་དུ་ངོ་སྤྲོད་ཞུ་གི་ཡིན། རྩོམ་ཡིག་དེའི་ཁ་བྱང་ལ་མཚན་སྲུང་བ་ཞེས་བརྗོད་ནས་དེའི་ནང་དོན་ནི་བོད་ཀྱི་བརྡ་སྤྲོད་རིག་པ་དམར་གསོད་གཏོང་མཁན་བཙན་བྱོལ་ནང་གི་ལག་དམར་བ་ཚོས། བོད་སྐད་རྙིང་པའི་མེལ་ཚེ་བ་ཞེས་པའི་གཟི་བརྗིད་ཅན་གྱི་མིང་ཚིག་དེ་དམར་གསོད་བཏང་རྗེས་དེའི་ཚབ་ཏུ་མཚན་སྲུང་བ་ཞེས་རྡོ་ཆག་བཙན་སྒྲིག་བྱས་པ་མ་ཟད། དམངས་གཙོ་ཞེས་པའི་མིང་ཚིག་དེ་ཡང་དམར་གསོད་བཏང་ནས་དེའི་ཚབ་ཏུ་མང་གཙོ་ཞེས་བསྒྱུར་མཁན་ཡང་མི་དེ་ཚོ་རེད། དེར་བརྟེན་མེལ་ཚེ་བ་དང་མཚན་སྲུང་བ་ཞེས་པའི་ནང་དོན་ནི། མཚན་མོའི་དུས་སུ་བྱ་ར་བྱེད་མཁན་ནམ་རྟོག་ཞིབ་བྱེད་མཁན་ཞེས་པར་གོ་རྒྱུ་ཡིན་པས། རྩོམ་ཡིག་འདིའི་ཁ་བྱང་ལ་མཚན་སྲུང་བ་ཞེས་བརྗོད་དགོས་པའི་འགྲེལ་བརྗོད་དེ་ཙམ་ཞུ་རྒྱུ་དང་། ཉི་མ་གྲིབ་ནས་མཚན་མོ་འགོ་བཙུགས་པ་ན། རྒྱུག་པ་འདོམ་གང་ཙམ་དྲུད་ནས་ལས་ཁུངས་ཁག་གི་ཁ་ཁ་ཁུག་ཁུག་ལ་མྱུལ་ཞིབ་བྱེད་བཞིན་ཡོད་པས། མི་དེ་ཚོ་ལ་དབྱིན་སྐད་དུ་ཝ་ཆི་མེན་དང་། རྒྱ་གར་སྐད་དུ་ཇོ་ཀི་དར་ཟེར་གྱི་ཡོད་པ་རེད། རྡ་ས་གངས་ཅན་སྐྱིད་གཤོངས་དུ་གནས་པའི་སྐྱིད་སྡུག་གི་ཁོངས་ནས་གནས་རིམ་མཐའ་མ་ནི་ལས་ཀ་འདི་ལྟ་བུ་བྱེད་མཁན་རྣམས་ཡིན་པས། གནས་རིམ་འདིའི་འོག་ན་ཁྱི་མ་གཏོགས་མེད། དེ་ལས་གཞན། རི་འདིའི་ནགས་གསེབ་ཏུ་སྡོད་མཁན་ཚང་ལ། འབོལ་གདན་གྱི་ཁྲི་ཡི་སྟེང་། གཟིམ་ཆུང་གི་སྦུག་དེ་ན། ལས་ཤོག་དང་ཐམ་ཀ་ཙམ་དུ་མ་ཟད་སྲི་ཞུ་བདེ་སྐྱིད་མ་ཟེར་བའི་ཕྱག་མཚན་ཉར་མཁན་གྱི་མཚན་སྲུང་བ་ཁག་ཅིག་ཡོད། མཚན་སྲུང་བ་ཕྱི་མ་འདི་མགོ་ཐོག་ཏུ་གནམ་མ་གཏོགས་མེད་པ་ཡིན། འོན་ཀྱང་། ཁོ་ཚོའི་མཚན་ཆེན་པོ་སོང་ཡ་མ་གཏོགས་མཚན་ཆུང་ཆུང་ཡིན་ན་མིག་ནང་ཁོ་རང་འཇོག་གི་མ་རེད། སྤྱིར་མཚན་སྲུང་བའི་ལས་ཀ་ནི་མཚན་མོར་རྟོག་ཞིབ་བྱ་རྒྱུ་དེ་ཡིན་ཡང་། ཁོ་ཚོ་ནི་དེ་ལྟ་མ་ཡིན་པར། རྒྱ་ནག་གུང་ཁྲན་ཏང་གི་དྲ་རྒྱའི་ཉེན་རྟོག་པ་ཚོ་དང་འདྲ་བོ་ཡོད། འོན་ཀྱང་སེམས་ཁྲལ་གྱི་ཆ་ནས་བཤད་ན་གནམ་ས་ལྟ་བུའི་ཁྱད་པར་ཡོད་པ་རེད། ཡིན་དང་ཡིན་བསམ་པ་ཞིག་ལ། མཚན་སྲུང་བ་འདི་རྣམས་ཀྱིས་དྲ་ལམ་ཐོག་གི་རྒྱབ་བཤད་ཡིན་ན་ཡང་རེད། སྐད་ཆའི་ཚིག་ཟུར་ཙམ་གྱི་ནུས་པ་ལ་བརྟེན་ནས། ཕ་རོལ་པོའི་རླབས་ཆེ་བའི་མཚན་གནས་འདི་གནམ་ནས་ས་ལ་ཟག་ཆོག་ཆོག་ཡིན་པ་འདྲ་བོ་ཤོད་རྒྱུར་དགའ་བོ་ཡོད་པ་རེད། རི་བོ་གནམ་རྡིབ་ཀྱི་སེམས་ཁྲལ་ཟེར་བ་འདི་ཕལ་ཆེར་དེ་འདྲ་ཞིག་ཡིན་འགྲོ། དངོས་གནས་བཤད་ན། རྒྱ་ནག་གོང་མ་འཇམ་པའི་དབྱངས་ཀྱི་མིང་འཁྱེར་མཁན་ནས། གསེར་ཡིག་གི་ཐོག་ནས་བསྟོད་པ་ཕུལ་མྱོང་ས། རྒྱལ་མོ་ཡུམ་སྲས་ཀྱི་གོ་གནས་དང་ཐོབ་ཐང་འབུལ་མྱོང་ས། ནོ་བེལ་ཞི་བདེའི་བྱ་དགའ་ཟེར་བ་བཞེས་མྱོང་མཁན། ད་དུང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ། རྒྱ་ནག་གི་གྲོས་ཚོགས་ཚོགས་གཙོ་གཞོན་པའི་མཚན་གནས་ཀྱང་ཐོབ་མྱོང་མཁན། དེ་དང་དེ་ལྟ་བུ་ལྷ་མི་གཉིས་ཀྱིས་བསྟོད་ནས་གནམ་ལ་བཞག་ཡོད་པའི་མཚན་གནས་དེ་འདྲ་ཞིག་ལས་སླ་པོར་ས་ལ་ཟག་འགྲོ་བ་དེ་འདྲ་དཔེ་སྲིད་དོན་མེད། མང་ཚོགས་ཀྱི་དྲི་བ་ནི། རང་ཉིད་ཀྱི་བྱ་སྤྱོད་ལྷོད་ཡངས་སུ་ཤོར་ཡོང་མཁན། རང་གི་ཁ་ལག་གཉིས་ཆ་བདག་པོ་རྒྱག་མི་ཐུབ་མཁན་གྱི་མི་ཤ་སྟག་གིས། མཚན་གནས་དེ་འདྲ་ཆེན་པོ་ཞིག་ཇི་ལྟར་སྲུང་སྐྱོབ་བྱེད་ཀྱི་ཡིན་ནམ་ཟེར་བ་འདི་རེད། ཁྱོད་ཚོས་དངོས་གནས་སྲུང་ཐུབ་ན། རྒྱལ་གནས་དེ་དྲི་ངན་སུབ་སུབ་ཀྱི་ཐད་ཀར་སྐུ་དངོས་ཀྱི་མདུན་སར་ཧོལ་རྒྱུག་བྱས་ནས་འཛུལ་མ་བཅུག་རོགས། ཐུགས་རྗེ་གཟིགས། ད་ནི་གནད་དོན་དེ་ཚོ་ཡར་ཞུ་མ་བྱས་ན་འགྲིག་ས་རེད། སྲུང་སྐྱོབ་བྱ་རྒྱུ་གཙོ་བོ་ནི། ཁྱེད་ཚོས་རང་གཞན་ཚང་མ་ལྕགས་སྲིན་པོ་མི་བཟོ་རྒྱུ་དེ་རེད་ཟེར། དེ་ལྟ་བུ་ངོས་ནས་ཞུ་བ་འཐེན་མཁན་ཡང་འདུག་མཚན་སྲུང་བ་དེ་ཚོས་ཁོག་རྩིས་དང་བྱེད་ཐབས་རང་འཇགས་ཡིན་མོད། ད་ཆ་ཁོ་ཚོའི་རིག་པ་གསལ་དུ་ཕྱིན་འདུག་ཤོད་སྟངས་ལ་ཅུང་ཟད་འགྱུར་བ་གཏོང་སོང་། ཆོས་དམག་རྒྱག་མཁན་ཚོས་བཤད་སྟངས་ལ་ལད་ཟློས་བྱེད་ཤེས་ཀྱི་འདུག་དཔེར་ན། ཁོ་ཚོའི་མཚན་སྲུང་དགོས་དོན་ནི། མཚན་གནས་ཅན་དེའི་ཆེད་དུ་མ་ཡིན་པར་དད་པ་ཅན་གྱི་འབངས་མི་དེ་ཚོའི་ཆེ་མཐོང་དང་སེམས་ཚོར་སྲུང་སྐྱོབ་བྱེད་པའི་ཆེད་ཡིན་ཟེར། ཆེ་མཐོང་ཞེས་པ་ནི་དད་ལྡན་པ་ཁོ་ནར་དབང་བ་ཞིག་མིན་ལ། དད་ལྡན་པ་དང་དད་མེད་པ། ཆོས་མེད་པ་སོགས་ཀྱི་སེམས་ཀྱང་མི་སེམས་ཡིན་པ་གཅིག་གྱུར་རེད། ཁྱེད་ཚོས་སེམས་གཅིག་སྲུང་སྐྱོབ་བྱེད་པ་དང་། སེམས་གཅིག་དམར་གསོད་བྱེད་སྟངས་འདི་མང་ཉུང་གི་སྐད་ཆ་རེད་དམ་དཀོན་མཆོག་གི་བཀའ་ལུང་རེད། མཚན་གནས་ཅན་དེ་ཡི་དགོངས་གཞི་ནི་ཡིན་གྱི་མ་རེད། མཚན་མོར་ནག་ཁུང་གི་ནང་དུ་འགྲོ་ཕོད་ན་ཕྲུ་གུ་དེ་ལ་བློ་ཁོག་ཡོད་པས་ཁྱབ། མ་ཟད་མཚན་སྲུང་གི་ཕྱག་ལས་ཡོད་མཁན་འདི་དག་ནག་པོ་དཀར་པོ་བཟོ་བ་དང་འགྲོ་སོང་མེད་པར་དཔའ་བོའི་མིང་གནས་ལེན་ས་ཞིག་ཡིན་ཙང་། ཁ་སང་དེ་རིང་གཞུང་སྒེར་གཉིས་ཀ་ཚོགས་པ་སྐྱིད་སྡུག་ཁག་ཡིན་དང་ཡིན། མི་སེར་དཀྱུས་མའི་ནང་དུ་ཡང་མཚན་སྲུང་བྱ་རྒྱུར་གཅིག་ཤོར་གཉིས་ཤོར་ཐོན་ཡོང་གི་འདུག་མ་གཞི་མཚན་སྲུང་གི་མཐོ་བའི་རྦ་རླབས་དེ་འོས་བསྡུའི་སྐབས་ལ་ཡིན་མོད། ད་ལོ་སྔ་སང་སང་ལ་སྔོན་བརྡ་སླེབས་འདུག་གུང་ཁྲན་ཏང་གི་དམར་སྲུང་དམག་དང་། དམངས་གཙོ་སྦོ་ལུག་མཁན་བོད་པ་ཚང་གི་མཚན་སྲུང་པ་དེ་ཚོ་གཅིག་པ་རེད། ཁོ་ཚོ་ལ་གཅིག་སྲུང་སྐྱོབ་བྱ་རྒྱུ་ཞིག་མེད་ན་སྡོད་མི་ཚུགས་པ་ཆགས་འདུག་དོན་དག་ག་རེ་མ་འགྲིག་པ་ཡིན་ནམ། སྲུང་མཁན་ཚོ་རང་ཉིད་ལ་སྲུང་བྱ་རྐང་གཅིག་མི་དགོས་པའི་དོན་དག་དེ་ག་རེ་རེད། འཛིན་སྐྱོང་དང་འབྲེལ་བའི་བློ་དོགས་ཡོད་ན་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འདྲི་རོགས་ཞེས་བཀའ་གནང་བ་ནང་བཞིན། དེ་རིང་ངའི་དྲི་བ་ཡང་དེ་ག་རང་ཡིན། ཡིན་དང་ཡིན། མ་གཞི་གནམ་ནས་ས་ཁེབས་པའི་མཚན་གནས་དེ་ཟུར་ཟ་བྱས་པ་ཙམ་ཞིག་གིས་ས་ལ་ཟག་མི་འགྲོ་བ་དེ། མཚན་སྲུང་བ་ཁོ་རང་ཚོས་ཀྱང་ཤེས་ཡོད་ཟེར། ཤེས་ཡོད་ན་འགྲིག་པ་རེད། ད་ཆ་མང་ཚོགས་ཀྱང་གཉིད་སད་ཡོང་གི་འདུག་ཟས་ཀྱང་རན་པ་རེད། བཀའ་དྲིན་ཁོ་ན་བསམ་མཁན་དང་། བཀའ་དྲིན་དྲན་མ་ཐག་སྤྱན་ཆབ་ཐོན་ཆོག་ཆོག་གི་མཚན་སྲུང་བ་འདི་ཚོས་གྲོད་ཁོག་ཕྱིར་འབུད་སྟངས་ལ་བལྟས་ཀྱང་ངོ་ཐག་ཆོད་ཡོང་གི་འདུག་ཟུར་ཟ་ཙམ་དུ་མ་ཟད། ལ་ཕར་རྒྱབ་ན་བང་རིམ་བསྒྲིགས་ཏེ། མཚན་གནས་ཅན་དེ་དང་དེ་ལ་རེ་བའི་མིག་འབུར་གཏོང་མཁན་གཉིས་ཀ་གསོན་པོར་ས་འོག་ལ་འཇུག་དང་འཇུག་བཞིན་པ་ནི། གོ་རིམ་ངེས་ཅན་གྱི་ལས་གཞི་དང་། རྒྱུན་མཐུད་པའི་ལས་གཞི། གཏན་འཇགས་ཀྱི་ལས་གཞི་ཅིག་རེད། གུང་ཁྲན་ལ་བློ་གཏོད་མི་བྱེད་མཁན་གྱི་མཚན་སྲུང་བ་གོ་ཆོད་ཅིག་ཡོད་ན། ད་ནི་ཁྱེད་ཅག་གིས་ཁ་ཕྱི་ལ་ཕྱོགས་ནས་དཔའ་ངོམ་ས་དང་ཡོལ་བའི་རྒྱབ་ཀྱི་ངན་མཚང་གཏོར་དུ་འཇུག་རྒྱུའམ། མངོན་པར་མི་གསལ་བའི་ངན་མཚང་ཕྱིར་འདོན་བྱ་རྒྱུར་དུས་ཚོད་ག་ཚོད་སྒུག་དགོས་འདུག་མང་པོ་ཞིག་གིས་མཚན་སྲུང་བ་ལྷན་རྒྱས་ནས་དགོས་ངེས་ཀྱི་བྱ་ཐབས་རྩོམ་རྒྱུར་སྒུག་ནས་བསྡད་ཡོད། དེ་ལས་ལྡོག་སྟེ་ཞི་མཐུན་མཉམ་གནས་ཀྱི་སྲིད་བྱུས་འཛིན་ས་དང་གྲོས་མོལ་གྱི་སྒོ་མོ་ཕྱེ་ཤེས་པ་ཡིན་ས་དེ་ རྒྱ་ནག་མ་གཏོགས་མེད་པ་དེ་ག་རེ་བྱས་པ་རེད། བྱེད་སྟངས་ངོ་གཉིས་མ་འདི་ལ་དགོངས་གཞི་ལྷན་པ་བརྒྱབ་པའི་རྐྱེན་གྱིས་ཟུར་ཟ་ཙམ་ཡང་ཤོད་ཕོད་མཁན་མེད་ན་སྐྱིད་པ་ལ། ཁག་ཅིག་དངོས་གནས་མགོ་ལོག་ཤག་སེམས་ལ་མ་བབས་ན་ཤོད་ས་ཡོད་པ་ཞིག་དང་བསམ་ཚུལ་མ་མཐུན་ན་སྐྱོན་བརྗོད་འགྲོ་ས་ཡོད་པ་ཞིག་བྱུང་ན། མཚན་གནས་ཅན་ཕྱག་སྟོང་སྤྱན་སྟོང་ཚང་ལ་དོན་དམ་པའི་མཚན་གནས་ཀྱི་རྒྱན་ཆ་དེ་མ་རེད་དམ། ཤཱཀྱ་ཐུབ་པས་ཀྱང་ང་ལ་བསྲེག་བཅད་བརྡར་གསུམ་བྱེད་རོགས་གསུངས་མྱོང་བ་ཡོད། ལྷ་ཡི་དབང་ཆ་མི་ལ་རྩིས་སྤྲད་ནས་ལོ་རྒན་10་འཁོར་ཟིན་འདུག་ཁོང་ལ་བགྲེས་ཡོལ་གྱི་ངལ་གསོ་ཙམ་ཡང་གནང་གི་མི་འཇུག་དོན་ཅི་རེད། པེ་ཅིན་གཞུང་ཡང་སྲིད་ལ་འབྲེལ་བ་ཡོད་པ་དེ་ནི་ཡིན་གྱི་མ་རེད། མཚན་གནས་དེ་འདྲ་མི་འདྲ་18་ལ་དྲུད་ནས་ཡོང་རྒྱུ་དུས་ཚོད་དེ་རེད་མི་འདུག་མཚན་གནས་དང་། མཚན་ཅན་གཉིས་ཀ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པ་བསྟན་པ་ཙམ་ལས། དོན་ལ་དེ་གཉིས་ཀ་བསུབ་ཀྱི་ཡོད་ན་གནས་ཚུལ་ཁ་ཁ་རེད། ཨ་ཁ་ཁ། མཚན་སྲུང་བྱས་ནས་འཚོ་བ་སྐྱེལ་མཁན་ཚོར་མཚོན་ན་མཚན་སྨོད་ཞུ་མཁན་དགོས་དང་དགོས། ངེས་པར་དུ་དགོས། དེ་མེད་ན་ཁོ་ཚོ་ལ་ཚོང་མེད་ཙང་། གཞན་ཞིག་ནས་ཟུར་ཟའི་ཚིག་འབྲུ་གཅིག་རྙེད་སོང་ན། དེ་ལ་གསེར་རྟ་མགོ་འདྲ་ཞིག་གི་རྩིས་ཐང་འདུག་ཟེར། གལ་ཏེ་མཚན་སྲུང་བ་འདི་ཚོ་མཚན་སྨོད་བཙོངས་ནས་གྲོད་ཁོག་རྒྱག་ས་ལ་མོ་དེའི་ཕར་རྒྱབ་ན་ཡོད་ཚེ། ཡང་ཁོ་ཚོ་སྔ་བ་གསུམ་གྱི་སྔོན་མ་ཡིན་ངེས་རེད། མི་འདི་ཚོས་གནམ་སར་མི་ཤོང་བའི་མཚན་སྨོད་ཤོད་ཐག་ཆོད་ཞུ་གི་རེད། ང་མ་ཤི་གོང་ལ་མཐོང་འདོད་པའི་ལྟད་མོ་ཡང་དེ་ག་ཙམ་ཡིན། རྩོམ་ཡིག་སྒྲོག་སྦྱང་ཞུས་ཚར། རྩོམ་ཡིག་དེ་ལ་འདི་ག་གསར་འགོད་པས་སྡོམ་གཅིག་བརྒྱབ་ན། རྒྱུག་པ་འདོམ་གང་དྲུད་ན་ཡང་། སྒེར་གཅོད་ལ་མགོ་བོ་མ་སྒུར། རྒྱ་དམར་གུང་ཁྲན་གྱི་དྲ་རྒྱའི་ཉེན་རྟོག་པ་ལ་དཔེ་མ་ལྟ། གནམ་གྱི་མཚན་གནས་དེ་ས་ལ་ཟག་ཆོག་ཆོག་མིན་པ་དེ་ཤེས་པ་བྱོས། གཉིད་སད་རྗེས་རྙིང་པ་ལ་མཐའ་མ་གཏོད་པར་གསར་པའི་ཕྱོགས་སུ་རྒྱུགས། མི་སྒེར་གྱི་ཆེད་དུ་སྤྱི་དོན་བློས་བཏང་པའི་བྱ་སྤྱོད་ལ་དོགས་ཟོན་བྱོས། ལ་ཕར་རྒྱབ་ན་འགྲིག་ཟིན་པའི་གུང་ཁྲན་གྱི་སྲིད་ཇུས་ལ་དོ་སྣང་བྱོས། བགྲེས་ཡོལ་དུ་ཕེབས་ཟིན་པའི་བཀའ་དྲིན་ཅན་གྱི་མི་སྣ་བེད་སྤྱོད་མ་གཏོང་། ཟས་དང་གོ་གནས་ཀྱི་ཆེད་དུ་སུ་ཡང་ངུ་སྲིད་པས་དེའི་གཡོ་འོག་ཏུ་མ་ཚུད། སྤྱི་པའི་སྡིངས་ཆ་རུ་སྒེར་གྱི་ན་ཚ་རྩོད་བཞིན་པ་དེ་མི་མང་ལ་གསལ་པོ་བཟོས། ལྷ་ཡི་དབང་ཆ་མི་ལ་གནང་བའི་རྗེས། མི་རང་མགོ་ཐོན་པ་བྱོས། ཟེར་བ་དེ་འདྲ་ཅིག་ལ་སྡོམ་བརྒྱབ་ཡོད་པས་ཚང་མའི་ཐུགས་ལ་ཡག་པོ་ཉན་རོགས་གནང་། ཐེངས་འདིའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།